མདོ་སྡེ་པའི་དགོངས་འགྲེལ་ཟེར་ནས་ཟེར་བ། མ་རེད་པས། རེད། ད་གཉིས་པ་ནི། ཆོས་རྣམས་བདེན་མེད་གཏན་ལ་འབེབས་པ་འདི་ལ། བདེན་པར་གྲུབ་ཚུལ་དེ་ཇི་འདྲ་ཞིག་ཡིན་པ་དང་། བདེན་པར་འཛིན་ཚུལ་ལེགས་པར་མ་ཤེས་ན། དེ་ཁོ་ན་ཉིད་ཀྱི་ལྟ་བ་ངན་པ་ཤེས་ཏེ། བསྟན་བཅོས་ལས། རྟོག་པས་དངོས་ལ་མ་རེག་པ། དེ་ཡིས་དངོས་མེད་འཛིན་མ་ཡིན། ཞེས། རྟོག་པའི་དངོས་པོ་སྟེ། ལྡོག་གཞི་སྤྱི་ལེགས་པར་བློ་ལ་མ་ཤར་ན། ལྡོག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་པ་སྟོན་པས། མེད་ཀྱི་བདེན་གྲུབ་དང་གང་གིས་སྟོང་པའི་དགག་བྱའི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན། བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་རྫུན་ངོས་ཟིན་པ་ཙམ་གྱིས་མི་ཆོག་པའི་ཕྱིར། ད་ཆོས་རྣམས་བདེན་མེད་གཏན་ལ་འབེབས་པ་འདི་ལ། ཨ་ནི་བདེན་པར་གྲུབ་ཚུལ་དེ་ཇི་འདྲ་ཞིག་ཡིན་པ་དང་། བདེན་པར་འཛིན་ཚུལ་དེ་ལེགས་པར་མ་ཤེས་ན། དེ་ཁོ་ན་ཉིད་ཀྱི་ལྟ་བ་ངན་པ་ཤོར་གྱི་རེད། ད་དེ་འདྲ་ཡིན་ཙང་ཨ་ནི། ད་བདེན་མེད་གཏན་ལ་འབེབས་པ་ལ། ཨ་ནི་བདེན་པར་གྲུབ་ཚུལ་དེ་ག་འདྲ་ཞིག་ཡིན་པ་དང་། ཨ་ནི་བདེན་པར་འཛིན་ཚུལ་དེ་ལེགས་པར་ཤེས་དགོས་རེད། ཨ་ནི་དེ་མ་ཤེས་ན། དེ་ཁོ་ན་ཉིད་ཀྱི་ལྟ་བ་ངན་པ་ཤོར་གྱི་རེད། དེ་ཁོ་ན་ཉིད་ཀྱི་ལྟ་བ་ངན་པ་དེ་ཨ་ནི་ནོར་འགྲོ་གི་རེད་ད། འདི་ངེས་པ་རྙེད་ཀྱི་མེད་རེད་ཟེར། ད་དེ་ཡང་ཨ་ནི་བདེན་པར་གྲུབ་ཚུལ་དེ་ཇི་འདྲ་ཞིག་ཡིན་པ། དེ་ཡང་ཨ་ནི་དེ་བདེན་པར་འཛིན་ཚུལ་དེ་ཤེས་དགོས་རེད་ད། རང་རྒྱུད་ཀྱི་བདེན་འཛིན་དེ་ངོས་ཟིན་པའི་ཐོག་ནས། ཨ་ནི་དེ་འདྲའི་བདེན་འཛིན་དེ་ལ་གང་འཛིན་རྒྱུ་དེ། གང་ལ་དམིགས་ནས་དེ་གང་འཛིན་རྒྱུ་དེ་སྐབས་འདིའི་དགག་བྱ་ཡིན་ཙང་། ཨ་ནི་དགག་བྱ་ངོས་ཟིན་པ་ལ་དགག་བྱ་འཛིན་པའི་བློ་དེ་ངོས་ཟིན་པའི་ཐོག་ནས། ཨ་ནི་དེ་འདྲའི་བློ་དེ་གི་འཛིན་སྟངས་དེ་ངོས་ཟིན་དགོས་གི། འདི་ཡིན་ཙང་ཨ་ནི་དེ་ངོས་མ་ཟིན་པ། ཨ་ནི་དེ་ཁོ་ན་ཉིད་ལ་བོད་ཀྱི་དེ་དཔྱད་པ་བྱས་ན་ཡང་། ཨ་ནི་དེ་ཁོ་ན་ཉིད་ལ་ངེས་པ་རྙེད་པ་ཡོད་མ་རེད། བཤད་རྒྱུད་ལས། རྟོག་པས་དངོས་ལ་མ་རེག་པ། དེ་ཡིས་དངོས་མེད་འཛིན་མ་ཡིན། རྟོག་པའི་དངོས་པོ་ཟེར་ན་ད་བདེན་འཛིན་གྱི་བདེན་པ་མེད་བཞིན་དུ་ཨ་ནི་དེ་བདེན་པ་སྒྲོ་བཏགས་ཡག་གི། བདེན་འཛིན་གྱི་ཞེན་ཡུལ་དངོས་པོ་དེ་གི། བདེན་འཛིན་གྱི་ཞེན་ཡུལ་དངོས་པོ་དེ་ཨ་ནི་དེ་གོ་བ་འདྲ་བོ་དེའི་དད་སེམས་འདྲ་བོ་དེ་ཨ་ནི་བློ་ལ་མ་ཤར་བ་དེ་ལ་མ་རེག་པ། དེ་འདྲ་བའི་ཨ་ནི་དེ་བདེན་འཛིན་གྱི་ཞེན་ཡུལ་དངོས་པོ་དེ་མེད་པ་འདི་ངེས་ཐུབ་མ་རེད། དེ་ཡིས་དངོས་མེད་འཛིན་མ་ཡིན། བདེན་འཛིན་གྱི་ཞེན་ཡུལ་དངོས་པོ་དེ་མེད་པ་འཛིན་ཐུབ་མ་རེད། རྟོགས་ཐུབ་མ་རེད། ཞེས་རྟོག་པའི་དངོས་པོ་སྟེ། དགག་བྱ་བདེན་པར་གྲུབ་པའི་སྤྱི་ལེགས་པར་བློ་ལ་མ་ཤར་ན། དགག་བྱ་བདེན་གྲུབ་དེ་མེད་པ་ལེགས་པར་འཛིན་མི་ནུས་པར་གསུངས་པས། ཨ་ནི་མེད་ཀྱི་བདེན་གྲུབ་དང་། གང་གིས་སྟོང་པའི་དགག་བྱའི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན། ཨ་ནི་བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ། ད་གང་མེད་ཀྱི་གི་བདེན་གྲུབ་དང་། གང་གིས་སྟོང་པའི་གི་ཨ་ནི་དགག་བྱ་གཉིས་པོ་དེ། དགག་བྱའི་རྣམ་པ་དགག་བྱའི་དད་སེམས་གཉིས་པོ་དེ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན། ཨ་ནི་བདེན་མེད་དང་ཨ་ནི་དགག་བྱ་དེ་སྟོང་པའི་ངོ་བོ་དེ་ངེས་གི་མ་རེད། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་། བདེན་རྫུན་ངོས་ཟིན་པ་ཙམ་གྱིས་མི་ཆོག་ཨ་ནི་གྲུབ་མཐའི་རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་ནས་སྒྲོ་བཏགས་པའི་བདེན་རྫུན་དེ། སྒྲོ་བཏགས་ནས་བདེན་པར་འཛིན་པའི་བདེན་རྫུན་དེ་ངོས་ཟིན་ནས། དེའི་ཞེན་ཡུལ་དེ་ཡང་ངོས་ཟིན་པའི་སྟེང་ནས། ཨ་ནི་དེའི་ཞེན་ཡུལ་ལ་རིགས་པས་གནོད་པ་དེ་ནི་བཀག་པ་ཙམ་གྱིས་ཆོག་གི་མ་རེད། ཨ་ནི་གྲུབ་མཐས་སྒྲོ་བཏགས་པའི་བདེན་གྲུབ་དང་བདེན་རྫུན་ངོས་ཟིན་པ་ཙམ་གྱིས་མི་ཆོག་ངོས་ཟིན་ནས་དེའི་ཞེན་ཡུལ་བཀག་པ་ཙམ་གྱིས་མི་ཆོག་ཐོག་མ་མེད་པ་ནས་རྗེས་སུ་ཞུགས་པ། གྲུབ་མཐའི་བློ་རྒྱུད་མ་རྒྱུད་གཉིས་ཀ་ལ་ཡོད་པའི་ལྷན་སྐྱེས་ཀྱི་བདེན་རྫུན་དང་། ལྷན་སྐྱེས་ཀྱི་བདེན་རྫུན་དེས་བཟུང་བའི་བདེན་གྲུབ་ལེགས་པར་ངོས་ཟིན་པ་ནི་གནད་ཤིན་ཏུ་ཆེ་སྟེ། ད་གྲུབ་མཐའི་བློ་རྒྱུད་པ་དང་མ་རྒྱུད་པའི་སྐབས་གཉིས་ཀ་ལ་ཕར་ཨ་ནི་ཐོག་མ་མེད་པ་ནས་གོམས་པའི་བག་ཆགས་ཀྱི་དབང་གིས་ཨ་ནི་ངང་ངམ་ཤུགས་ཤུགས་ཀྱིས་ཡོད་པའི་བདེན་རྫུན་དེ་དང་། དེ་འདྲ་བའི་བདེན་རྫུན་ལྷན་སྐྱེས་དེ་གིས་བཟུང་བའི་བདེན་གྲུབ་གཉིས་པོ་དེ་ལེགས་པར་ངོས་ཟིན་པ་དེ་གནད་ཤིན་ཏུ་ཆེ་བ་རེད། ཨ་ནི་དེ་གནད་ཆེ་སྟེ། དེ་ངོས་མ་ཟིན་པ་ལ། བདེན་རྫུན་ཀུན་བརྟགས་དང་དེས་སྒྲོ་བཏགས་པའི་བདེན་གྲུབ་ཙམ་ངོས་ཟིན་ནས། ཨ་ནི་རིགས་པ་རྣམས་ཀྱིས་དེ་ཉིད་སུན་འབྱིན་པ་ཡིན་ན། རིགས་པའི་དགག་བྱ་བཀག་ཀྱང་། དེ་འདྲའི་བདེན་རྫུན་དང་བདེན་རྫུན་ཀུན་བརྟགས་དེ་གི་ཞེན་ཡུལ་དེ། ཞེན་ཡུལ་གྱི་དགག་བྱ་དེ་བཀག་ཀྱང་། ཐོག་མ་མེད་པ་ནས་ཞུགས་བསྡད་ཡག་གི་བདེན་ཞེན་ལྷན་སྐྱེས་དེ་ལ་ཅི་ཡང་མི་གནས་པས། དེ་མི་གནས་པ་ཡིན་ཙང་ཨ་ནི་སྐབས་ཀྱི་དོན་སྟོར་འགྲོ་བ་རེད། ད་སྐབས་དོན་ག་རེ་ཟེར་ན་ནི་འཁོར་བ་ལས་ཐར་ཡག་དང་ཐར་པ་ཐོབ་ཡག་གི་ཆེད་དུ་ཡིན་ཙང་། ཨ་ནི་དེ་ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་དེ་འཁོར་བའི་རྩ་བ་ཡིན་ཙང་། དེ་ལ་མ་གནས་ན་ཨ་ནི་འཁོར་བ་ལ་གནས་ཀྱི་ཡོད་མ། དེ་མ་སྤོང་ན་འཁོར་བ་སྤོང་ཐུབ་ཀྱི་མེད་ཡིན་ཙང་། ཨ་ནི་དེ་ག་རེ་ཟ། སྐལ་ལྡན་འཁོར་བ་སྤངས་ནས་ཐར་པ་ཐོབ་པའི་ཨ་ནི་ག་རེ་ཟ། ཨ་ནི་དེ་དོན་དེ་རྟོགས་འགྲོ་ཟེར་མེད་འགྲོ། སྐལ་ལྡན་རྟོགས་འགྲོ་ཟེར། ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་མི་གནས་པ་ཡིན་ཙང་། ཅི་ཡང་མི་གནས་པ་ཡིན་ཙང་། ཨ་ནི་དེ་སྐབས་ཀྱི་དོན་དེ་རྟོགས་འགྲོ་གི་རེད། དེ་ལ་མི་གནས་པས་སྐབས་ཀྱི་དོན་རྟོགས་འགྲོ་གི་རེད། སྐབས་དེ་རྟོགས་པར་འགྱུར་བའི་ཕྱིར་རོ། དེ་ཡང་ཨ་ནི་ཐོག་མ། ད་ནི་ཐོག་མ་མེད་པ་ནས་བདེན་ཞེན་བདེན་འཛིན་ལྷན་སྐྱེས་དེ་ངོས་ཟིན་པའི་སྟེང་ནས་དེ་འདྲའི་བདེན་ཞེན་དེ་གི་ཞེན་ཡུལ་བཀག་པ་དེ་ཡང་ཐོག་མར་རང་གི་རྒྱུད་ཀྱི་བདེན་འཛིན་ངོས་ཟིན་ནས། ཨ་ནི་དེའི་ཞེན་ཡུལ་སུན་འབྱིན་པ་ལ་རིགས་པ་རྣམས་དངོས་དང་བརྒྱུད་པས་འགྲོ་ལུགས་ཤེས་དགོས། ད་དེ་འདྲ་ཡིན་ཙང་ཨ་ནི་བདེན་འཛིན་ཀུན་བརྟགས་དང་བདེན་འཛིན་ཀུན་བརྟགས་ཀྱིས་བཟུང་བའི་བདེན་གྲུབ་དེ་ངོས་ཟིན་ནས་དེའི་དགག་བྱ་དེ་བཀག་པ་ཙམ་གྱིས་ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལྷན་སྐྱེས་དེ་ལ་གནས་ཀྱི་མེད་པ་ཡིན་ཙང་། ཨ་ནི་སྐལ་ལྡན་རྟོགས་འགྲོ་གི་རེད། ག་རེ་ཟེར་ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལྷན་སྐྱེས་དེ་འཁོར་བའི་རྩ་བ་ཡིན་ཙང་། དེ་ལ་གནས་པ་ཡི་དགོས་རེད། དེ་ཡང་ཨ་ནི་ཐོག་མ་རང་གི་རྒྱུད་བདེན་འཛིན་ལྷན་སྐྱེས་དེ་ངོས་ཟིན་ནས་ཨ་ནི་དེའི་ཞེན་ཡུལ་སུན་འབྱིན་པ་ལ། དེའི་ཞེན་ཡུལ་ལ་རིགས་པའི་གནས་མ་བསྟན་པ་ལ། ཨ་ནི་དེ་བདེན་མེད་གཏན་ལ་འབེབས་པའི་རིགས་པ་ཐམས་ཅད་དངོས་སམ་བརྒྱུད་པས་ཨ་ནི་དེ་རང་རྒྱུད་ཀྱི་བདེན་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་ལ་གནས་པའི་ཨ་ནི་དེ་གནས་པའི་ཐོག་ལ་ཕར་འགྲོ་ལུགས་ཤེས་དགོས། གནས་པའི་ཡན་ལག་ལ་ཕར་འགྲོ་ལུགས་ཤེས་དགོས། དེ་མི་ཤེས་པ་བྱས་ཁ་ཕྱི་ལྟ་འབའ་ཞིག་གི་དགག་སྒྲུབ་ནི་ཕན་ཤིན་ཏུ་ཆུང་། ད་སྤྱིར་བཏང་གི་བུམ་པ་ཀ་བའི་སྟེང་དུ་བདེན་མེད་གཏན་ལ་འབེབས་ཡ་ཡོད་རེད། ད་དེ་འདྲའི་བུམ་པ་ཀ་བའི་སྟེང་དུ་བདེན་མེད་གཏན་ལ་འབེབས་ཡ་དེ། རང་གི་རྒྱུད་ཀྱི་བདེན་འཛིན་ལྷན་སྐྱེས་དེ་ངོས་ཟིན་པའི་སྟེང་ནས། རང་རྒྱུད་ཀྱི་བདེན་འཛིན་ལྷན་སྐྱེས་ངོས་ཟིན། དེའི་ཞེན་ཡུལ་ཡང་ངོས་ཟིན། དེ་ངོས་ཟིན་པའི་སྟེང་ནས་ད་བུམ་པའི་སྟེང་དུ་བདེན་མེད་གཏན་ལ་འབེབས་པ་དེ་དེ་འདྲའི་བདེན་འཛིན་ལྷན་སྐྱེས་དེ་གི་ཞེན་ཡུལ་བཀག་པའི་ཡན་ལག་ལ་ཕར་བསྒྱུར་བ་ཡིན་ན། ཨ་ནི་ནུས་པ་ཡོད་པ་བྱས་ཕན་ཐོགས་ཡོད་པ་བྱས། ད་རང་རྒྱུད་ཀྱི་བདེན་འཛིན་ལྷན་སྐྱེས་དང་དེའི་ཞེན་ཡུལ་དང་དེ་ངོས་མི་ཟིན་པ་བྱས་རིགས་པ་རྣམས་དེ་འགོག་པའི་ཡན་ལག་ལ་ཕར་གཏོང་མི་ཤེས་པ་བྱས། ད་ཁ་ཕྱི་ལྟ་བུམ་པ་འབའ་ཞིག་དེ་འདི་བདེན་པ་ཡོད་དང་མེད་ཟེར་དཔྱད་ནས་དེ་བདེན་མེད་སྒྲུབ་བསྡད་ན་ཕན་ཐོགས་ཆུང་བ་རེད། ད་ཕལ་ཆེར་ཕན་ཐོགས་མེད་པའི་བཟོ་འདྲ་མེད་འགྲོ། ཁ་ཕྱི་ལྟ་འབའ་ཞིག་ཟེར་དེ་གོ་གི་ཡིན་ཟེར་བ། ཁ་ཕྱི་ལྟ་འབའ་ཞིག་གི་དགག་སྒྲུབ་ནི། ཨ་ནི། དེ་ཕྱི་རོལ་གྱི་ཆོས་འབའ་ཞིག་གི་སྟེང་དུ། ཨ་ནི་བདེན་གྲུབ་བཀག་པ་དང་བདེན་མེད་སྒྲུབ་པ་ནི་ཕན་ཤིན་ཏུ་ཆུང་། འདི་ལ་ནི་དབུ་མ་ཐལ་རང་གཉིས་ཀའི་ལུགས་ཀྱི་ངོས་འཛིན་ཤེས་ན། ཨ་ནི་ཁྱད་པར་ལེགས་པར་ཤེས་པར་འགྱུར་བས། ད་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀའི་གི། ཨ་ནི་བདེན་མེད་གཏན་ལ་འབེབས་པ་དང་། ཨ་ནི་བདེན་མེད་ཀྱི་དགག་བྱ། ཨ་ནི་བདེན་གྲུབ་ངོས་ཟིན་པ་འདི་ལ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀའི་ལུགས་ཀྱི་ཨ་ནི་བདེན་འཛིན་དང་། དེའི་འཛིན་བྱེད་ཀྱི་དགག་བྱ་བདེན་གྲུབ་དེ་ངོས་འཛིན་ཤེས་ན། ཨ་ནི་ཐལ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར་འདྲ་བོ་ཕྲ་རགས་འདྲ་བོ་ག་རེ་ཡོད་པ་དེ་ལེགས་པར་ཤེས་ཐུབ་རེད། ལེགས་པར་ཤེས་པར་འགྱུར་བས། ཨ་ནི། དེ་གཉིས་ཀའི་ལུགས་ཀྱི་ཁྱད་པར་དེ་འཆད་པ་ལ་གཉིས། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་དང་། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བའོ། དང་པོ་ལ་གསུམ། བདེན་གྲུབ་དང་བདེན་འཛིན་ངོས་བཟུང་བ། འཇིག་རྟེན་པ་ལ་ལྟོས་པའི་བདེན་འཛིན་སྒྱུ་མའི་དཔེ་བསྟན་པ། དཔེ་དེ་དོན་ལ་སྦྱར་ནས་བཤད་པའོ། དང་པོ་ནི། རང་རྒྱུད་པའི་གཞུང་ཁོལ་དུ་གཞན་ལས་དགག་བྱ་ངོས་འཛིན་གསལ་བར་མི་འགྱུར་ལ། དབུ་མ་སྣང་བ་ལས་ཀུན་རྫོབ་ཏུ་ཡོད་ཚུལ་བཤད་པས་ལྡོག་ཕྱོགས་ཀྱི་ཡོད་པ་ནི་དོན་དམ་པར་རམ་བདེན་ཡོད་ཤེས་པས། དེ་ལྟར་བཤད་ན། དབུ་མ་སྣང་བ་དེ་ཉིད་ལས། ད་དབུ་མ་སློབ་དཔོན་ཀ་མ་ལ་ཤཱི་ལས་ཀྱི་དབུ་མ་སྣང་བའི་སྐབས་སུ་དངོས་སུ་ཕ་གིའི་ཀུན་རྫོབ་ཏུ་ཡོད་ཚུལ་བཤད་པ་ཡིན་ཙང་། ད་དེའི་ལྡོག་ཕྱོགས་ཡོད་པ་དེ་དོན་དམ་པར་ཡོད་པའི་དོན་དུ་ཤེས་པར་འགྱུར་བ་ཡིན་ཙང་ཤེས་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་ནང་བཞིན་དེ་ནང་བཞིན་དབུ་མ་སྣང་བ་ལས་བཤད་པ་དེ་ནང་བཞིན་བཤད་ན། ཨ་ནི་དེ་ཉིད་ལས། དངོས་པོ་ཡང་དག་པར་ངོ་བོ་ཉིད་མེད་པ་དག་ལ་ཡང་། དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་ཀུན་རྫོབ་ཅེས་བྱ་སྟེ། ད་དངོས་པོ་ཡང་དག་པར་བདེན་པ་མེད་པ་ལ་དེ་ལས་ལྡོག་སྟེ་བདེན་པར་སྒྲོ་འདོགས་པའི་བདེན་འཛིན་དེ། འཁྲུལ་པའི་བློ་བདེན་འཛིན་གང་ཡིན་པ་དེ། ཨ་ནི་དེ། དེ་ལ་ཀུན་རྫོབ་ཅེས་བྱ་གི་རེད། ཀུན་རྫོབ་ཅེས་བྱ་དགོས་པའི་རྒྱུ་མཚན་འདྲ་བོ་དེ། ཨ་ནི་བདེན་འཛིན་འདི་གང་། བདེན་འཛིན་འདི་ཡིས་བཞག་པའི་བག་ཆགས་ཀྱིས་དོན་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་ལྟ་བུ་བྱེད་ཀྱི་རེད། ཨ་ནི་དོན་ཁོ་ན་ཉིད་མཐོང་བ་ལ་ཨ་ནི་འགེགས་པ་ལྟ་བུ་བྱེད་པའི་ཕྱིར་རོ། ཨ་ནི་བདེན་འཛིན་དེ་གིས་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་ཀྱི་རེད། བདེན་འཛིན་དེའི་བག་ཆགས་ཀྱིས་དེ་ཁོ་ན་ཉིད་མཐོང་བ་ལ་གེགས་པ་ལྟ་བུ་བྱེད་ཀྱི་རེད་ཟེར་ནས་གསུང་གི་འདུག་དེ་འདྲ་བཞག་དགོས་རེད་ཟེར་ནོ། ཨ་ནི་གོང་ཡི་གེ་ལ་གར་ས། མ་རིག་པའི་ལས་རྟོག་དང་བྲལ་བའི་ཨ་ནི་ག་ས་ཨ་ནི། དེ་ཁོ་ན་ཉིད་ལེགས་པར་མཐོང་བའི་མིག་སྨན་བསྐུ་བས་མ་རིག་པའི་ལས་རྟོག་དང་བྲལ་བ་ཟེར་ནས། བདེན་འཛིན་མ་རིག་པ་དེ་མིག་གི་ལས་རྟོག་ལ་དཔེ་བྱས་ནས་བཤད་འདུག་ཨ། དེ་འདྲ་ཡིན་ཙང་མིག་གི་ལས་རྟོག་དེ་གིས་ཨ་ནི་མིག་གིས་གཟུགས་མཐོང་བ་ལ་སྒྲིབ་ཀྱི་ཡོད་རེད་བ། ད་དེ་སྒྲིབ་ཡ་དེ་ཡང་ཨ་ནི་དེ་དཔེར་ན། ལས་རྟོག་དེ་གིས་ཨ་ནི་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་དུས་ལ་མིག་གི་ཕྱི་ལོགས་ལས་ཕར་སྒྲིབ་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཨ་ནི་བདེན་འཛིན་དེ་གིས་དེ་ཁོ་ན་ཉིད་དེའི་ལོག་ཕྱོགས་འཛིན་པའི་སྒོ་ནས་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་མིག་གི་ལས་རྟོག་གི་ཕྱི་ལོགས་ལས་ཕར་སྒྲིབ་པ་ལྟ་བུ་ཆགས་པ་རེད། དེའི་ལོག་ཕྱོགས་འཛིན་པའི་སྒོ་ནས་སྒྲིབ་པ་ཡིན་ཙང་། ཨ་ནི་དེ་སྒྲིབ་པ་ལྟ་བུ་བྱེད། འགེབས་པ་ལྟ་བུ་བྱེད་ཟེར་ཏེ། བདེན་འཛིན་གྱི་བག་ཆགས་དེ། དཔེར་ན་ཨ་ནི་དེ་གར་ས། སོ་སོའི་མིག་གི་དབང་པོ་དེ་རབ་རིབ་ཀྱིས་མར་འགེབས་ནས་རབ་རིབ་ཀྱིས་མར་བསླད་ནས། ཨ་ནི་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་ཀྱི་ཡོད་པ་ཡིན་ནོ་གྱིས། བདེན་འཛིན་དེ་གི་བག་ཆགས་དེ་གིས་བློ་གཞན་དག་བསླད་ནས། ཨ་ནི་བདེན་པར་གྲུབ་པའི་སྣང་བ་སྐྱེ་གི་ཡོད་པ་ཡིན་ཙང་། དེ་ཁོ་ན་ཉིད་དངོས་སུ་མཐོང་བ་ལ་སྒྲིབ་ཀྱི་ཡོད་རེད། འགེབས་པ་ཟེར་ཏེ་བསླད་པ་འདྲ་བོ་ཞིག་བཞག་ནས། དེ་འདྲ་ཡིན་ཙང་ཨ་ནི་བདེན་འཛིན་གྱི་བག་ཆགས་དེ་གིས་བློ་གཞན་དག་བསླད་ནས་ཨ་ནི་དེ་ཁོ་ན་ཉིད་དངོས་སུ་མཐོང་བ་ལ་སྒྲིབ་ཀྱི་ཡོད་པ་ཡིན་ཙང་། འགེབས་པ་ལྟ་བུ་བྱེད་པའི་ཕྱིར་རོ། དེ་སྐད་དུ་ཡང་མདོ་ལས་ཀྱང་། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་བ་གང་། དེ་ནི་ཡང་དག་ཀུན་རྫོབ་འདོད། ཅེས་གསུངས་སོ། ད་དངོས་པོ་རྣམས་ཨ་ནི་རྒྱུ་དང་རྐྱེན་ལས་སྐྱེ་བ་དེ། ཨ་ནི་དེ་ཀུན་རྫོབ་ཏུ་དོན་དམ་གང་དུ་སྐྱེ་བའི་བར་ཟེར་ན། ཨ་ནི་ཀུན་རྫོབ་ཏུ་སྐྱེ་བའི་བར་ཟེར། ཨ་ནི་མཐར་ཐུག་དཔྱོད་པའི་རིགས་ཤེས་དང་ཐ་སྙད་དཔྱོད་ཀྱི་ཚད་མ་གང་གི་ངོར་སྐྱེ་བའི་བར་ཟེར་ན། ཐ་སྙད་དཔྱོད་ཚད་མའི་ངོར་སྐྱེ་བའི་བར་བ། དེ་འདྲ་ཡིན་ཙང་དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ཞེས་པའི་ཀུན་རྫོབ་དེ། ཨ་ནི་དེ་ཐ་སྙད་པའི་ཚད་མ་གང་ཡང་ན་ཨ་ནི་བདེན་པ་གཉིས་ཀྱི་ནང་གི་ཀུན་རྫོབ་བདེན་པ་འདྲ་བོ་ཞིག་ལ་བཞག་དགོས་ད། ཀུན་རྫོབ་ཏུ། ཡིན་ཙང་དོན་དམ་པ་ལ་རང་བཞིན་ཡོད་མ་རེད་ཟེར་ནི་རང་རྒྱུད་པའི་ལུགས་ཡིན་ཙང་། ད་རང་རྒྱུད་པའི་ལུགས་རེད་ཟེར་ལབ་ཡ་ཡོད་མ་རེད། ད་དེ་མདོ་ཡིན་ཙང་། ད་རང་རྒྱུད་པའི་ལུགས་ལ་སྦྱར་ཏོག་ཏོག་ཆོག་གོ་རེད། དོན་དམ་པར་རང་བཞིན་མེད་གསུངས་རེད་བ། རང་རྒྱུད་པའི་ལུགས་རང་བཞིན་ཡོད་པ་རེད་བ། ཡིན་ཙང་དེ་དམ་པའི་དོན་དུ་རང་བཞིན་མེད། ད་དངོས་པོ་རྣམས་དོན་དམ་པར་རང་བཞིན་མེད་པ་ལ་དོན་དམ་པར་རང་བཞིན་ཡོད་པ། དེ་རང་བཞིན་ཡོད་པ་སྒྲོ་བཏགས་པའི་སྒོ་ནས་འཛིན་པའི་སྒོ་ནས་འཁྲུལ་བ་གང་ཡིན་པ་དེ་ནི། ཨ་ནི་ཡང་དག་པའི་གནས་ལུགས་དངོས་སུ་མཐོང་བ་ལ་སྒྲིབ་པ་བྱེད་མཁན་ཡིན་ཙང་ཨ་ནི་སྒྲིབ་བྱེད་ཀྱི་ཀུན་རྫོབ་རེད། ཀུན་རྫོབ་འདོད། དེ་ནི་ཡང་དག་ཀུན་རྫོབ་འདོད་ཞེས་པའི་ཀུན་རྫོབ་དེ་ཀུན་རྫོབ་བདེན་འཛིན་ལ་བཞག་དེ་འདྲའི་བདེན་འཛིན་དེ་གིས་དེ་ཡང་དག་པ་གནས་ལུགས་མཐོང་བ་ལ་སྒྲིབ་པ་ཡིན་ཙང་ཀུན་རྫོབ། ཅེས་གསུངས་སོ། དེ་ལས་བྱུང་བའི་ཕྱིར་དེའི་ཉེ་བར་བསྟན་པ་མཐོང་བའི་དངོས་པོ་རྫུན་པ་ཐམས་ཅད་ནི་ཀུན་རྫོབ་པ་ཁོ་ན་ཡིན་ཞེས་བྱའོ། དེ་ལས་བྱུང་བ་ཟེར་ན། ཨ་ནི་ཡང་དག་པའི་གནས་ལུགས་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་དེ། ཀུན་རྫོབ་པ་དེས་ཨ་ནི་བསླད་པ་ལས་བྱུང་བ་ཡིན་ཙང་། ད་ག་རེ་ཟེར་ན་སུ་བྱུང་བ་རེད་ཟེར་ན། ཨ་ནི་སེམས་ཅན་གྱི་བློ་རྟོག་པ་རྣམས། ཨ་ནི་དེ་བློ་བདེན་འཛིན་དེ་གིས་བསླད་པ་ལ་བརྟེན་ནས་བྱུང་བ་རེད་བ། ཡིན་ཙང་དེ་ལས་བྱུང་བའི་ཕྱིར། ཨ་ནི་སེམས་ཅན་གྱི་རྟོག་པ་རྣམས་བདེན་འཛིན་དེ་གིས་བསླད་པ་ལ་བརྟེན་ནས་བྱུང་བའི་ཕྱིར། བདེན་འཛིན་དེས་ཨ་ནི་སེམས་ཅན་གྱི་རྒྱུད་ཀྱི་རྟོག་པ་ལ་ཨ་ནི་བདེན་པ་མེད་བཞིན་དུ་བདེན་པ་ཉེ་བར་བསྟན་གྱི་ཡོད་རེད། ཉེ་བར་བསྟན་པ། ཉེ་བར་བསྟན་པ་ནང་བཞིན་རྟོག་པ་དེ་དག་གིས་བདེན་པ་མཐོང་གི་ཡོད་རེད། ཉེ་བར་བསྟན་པ་མཐོང་བས། ཡིན་ཙང་དངོས་པོ་རྫུན་པ། ད་བདེན་འཛིན་དེ་གིས་བསླད་པའི་རྟགས་ལས་ཨ་ནི་བདེན་པ་མེད་བཞིན་དུ་བདེན་པ་ཉེ་བར་མཐོང་བསྡད་མཁན། བདེན་འཛིན་དེས་བསླད་པའི་དབང་གིས་བདེན་པ་མཐོང་བསྡད་ཡ། དེ་དོན་ལ་ཕ་གི་བདེན་པ་མེད་བསྡད་པ་ཡིན་ཙང་དངོས་པོ་རྫུན་པ་ཆགས་པ་ད། དེ་འདྲ་ཡིན་ཙང་དེ་འདྲའི་དངོས་པོ་རྫུན་པ་ཐམས་ཅད་ནི་ཨ་ནི་ཀུན་རྫོབ་པ་ཁོ་ན་རེད། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ཟེར་ད་དེ་ཀུན་རྫོབ་དེ་རེད། ཀུན་རྫོབ་པ་ཁོ་ན་ཡིན་ཞེས་བྱའོ། དེ་ཡང་ཐོག་མ་མེད་པའི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ་ཟེར་ཏེ། ད་ཕ་གི་རྟོག་པ་བསླད་ནས་རྟོག་པ་ལ་ཉེ་བར་བསྟན་བསྡད་མཁན་གྱི་བདེན་འཛིན་དེ། བདེན་འཛིན་དེ་ཡང་། ད་ཐོག་མ་མེད་པ་ནས་བདེན་པར་ཞེན་པའི་དེ་བདེན་འཛིན་གྱི་བག་ཆགས། འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་བ་རེད། ད་དེ་རྟོག་པ་ཕ་གི་བསླད་ནས་རྟོག་པ་ལ་བདེན་པ་ཉེ་བར་བསྟན་མཁན་གྱི་བདེན་འཛིན་དེ་ལྷན་སྐྱེས་ཡིན་པ། ག་རེ་ཟེར་ན། འཕྲལ་གྱི་འཁྲུལ་རྒྱུ་གྲུབ་མཐའ་ངན་པ་འདྲ་བོ་དེ་འདྲའི་གི་བསླད་པའི་དབང་གིས་བྱུང་བ་མ་ཡིན་པ། ཐོག་མ་མེད་པ་ནས་བྱུང་བའི་ཕུགས་ཀྱི་འཁྲུལ་རྒྱུ་བག་ཆགས་སྨིན་པའི་དབང་གིས་བྱུང་བ་བསྟན་གྱི་ཡོད་པ་ཡིན་ཙང་། ཨ་ནི། དེ་འདྲའི་རྟོག་པ་ལ་བདེན་པ་ཉེ་བར་བསྟན་མཁན་གྱི་བདེན་འཛིན་དེ་ ལྷན་སྐྱེས་ཡིན་པ་བསྟན་དགོས་པ་རེད་བ། ཡིན་ཙང་ནི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་ཞོན་ལ། ཨ་ནི་དེ་འདྲའི་བདེན་འཛིན་དེས་ཀྱང་སྲོག་ཆགས་སེམས་ཅན་ཐམས་ཅད་ལ། ཡང་དག་པར་ཨ་ནི་དེ་དངོས་པོའི་བདག་ཉིད་ལྟ་བུ་ཉེ་བར་བསྟན་པ། ད་དེ་ནི་ཡིན་ཙང་ཡང་དག་པར་བདེན་པར་གྲུབ་པ་དེ་དངོས་པོའི་བདག་ཉིད་དངོས་པོའི་ངོ་བོ་དངོས་པོའི་རང་བཞིན་འདྲ་བོ་ཅིག་ཨ་ནི་རང་བཞིན་ལྟ་བུ་ལ་ཉེ་བར་བསྟན་དགོས་པ་ད། ཡང་དག་པར་བདེན་པར་གྲུབ་པ་དངོས་པོའི་རང་བཞིན་བསྟན་ཟེར་ན་ད་དངོས་པོ་དེ་ཡང་དག་པར་བདེན་པར་གྲུབ་པའི་ངོ་བོ་རང་བཞིན་བསྟན་ཟེར་ན་གཅིག་པ་འདྲ་བོ་རེད་ད། ཡིན་ཙང་ཉེ་བར་བསྟན་གྱི་ཡོད་རེད། ཨ་ནི་ཉེ་བར་བསྟན་པ་ལྟར་སྲོག་ཆགས་དེ་དག་སྲོག་ཆགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་རྟོག་པ་ལ་ཨ་ནི་བདེན་འཛིན་དེ་གིས་ཉེ་བར་བསྟན་པ་ལྟར་ཨ་ནི་མཐོང་བར་འགྱུར་གྱི་རེད། མཐོང་བར་འགྱུར་ཏེ། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི། ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། ཞེས་བྱའོ། རྒྱུ་མཚན་དེའི་ཕྱིར། ད་སེམས་ཅན་དེ་དག་གི་བསམ་པ་བློ་གནོད་མེད། དེ་འདྲའི་བློ་གནོད་མེད་དེ་ལ་སྣང་བའི་དབང་གིས་བཞག་པའི་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ན་རེད། ཁོ་ན་ཞེས་པའི་དོན་ནི་དོན་དམ་པ་མེད་པ་རེད། ཡིན་ཙང་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། ཨ་ནི་བློ་གནོད་མེད་བསམ་པ་བློ་གནོད་མེད་དེ་ལ་སྣང་བའི་དབང་གིས་བཞག་པའི་ཡོད་པ་ཐམས་ཅད་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་དེ་གཉིས་སྣང་ཤེས་པ་ཀུན་རྫོབ་ཏུ་ཞེས་པའི་དོན་ཏེ། ཁོ་ན་ཞེས་དེ་ཤུགས་ལ། ཁོ་ནའི་སྒྲ་གིས་དོན་དམ་པ་ཡོད་པ་བཅད་པ་ཡིན་ཙང་དམ་པའི་དོན་དུ་རང་བཞིན་མེད་ཞེས་དེའི་དོན་དག་དེ་ཤུགས་ལ་བསྟན་པ་བྱས། ཞེས་གསུངས་སོ། དེའི་ཕྱིར་ཟེར་ཏེ་རྒྱུ་མཚན་ལ་འགྲོ་དགོས་རེད་བ། རྒྱུ་མཚན་ག་ནས་འགྲོ་དགོས་འདུག་ལ། དེའི་ཕྱིར་དེ་དག་གི་བསམ་པ་ཟེར་ཏེ། དེའི་ཕྱིར་ཟེར་ཏེ་ནི་བློ་གནོད་མེད་ལ་སྣང་གི་བཞག་པའི་ཡོད་པ་དེ་ཀུན་རྫོབ་ཏུ་ཡོད་པའི་དོན་ཡིན་པའི་རྒྱུ་མཚན་ལ་འགྲོ་སྟངས་ག་རེ་ཡིན། ལ། ཡང་ད་དེ་ཅིག་བཤད་ཉ། ཆུ་ཚོད་འཛུ་ར་བ་ཁོང་ཚོའི་ལུང་འདྲེན་ཅིག་བཙུགས་སོང་ཨ། ལ། དེ་འདྲ་ཡིན་ཙང་ད་འདི་མི་ལ་འདི་ག་རེ་ཡིན་ཟེར་ཞེ་པོ་དྲི་ཚར་བ་ཡིན་ཙང་སོ་སོ་ལ་གོ་སྒྲིག་ཅིག་ཡོད་ཀྱི་རེད་ད་རེད། ཨ་ཅོ་འདི་བཤད་རེད་ག་རེ་ཡིན་ཉ། ལ། ག་འདྲ་ཡིན་ན་ཡང་། དེའི་ཕྱིར་ཟེར་རྒྱུ་མཚན་འགྲོ་སྟངས་འདྲ་བོ་དེ། ཨ་ནི། སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ལྟ་བུ་ཉེ་བར་བསྟན་པ་མཐོང་བར་འགྱུར་ཏེ། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། ཨ་ནི་བདེན་འཛིན་ལྷན་སྐྱེས་དེས་སྲོག་ཆགས་སེམས་ཅན་ཐམས་ཅད་ལ། ཨ་ནི་དེ་དངོས་པོ་ཡང་དག་པ་མེད་ཅེས་དེ་ཡང་དག་པ་བསྟན་གྱི་ཡོད་རེད། བདེན་པ་མེད་ཅེས་དེ་བདེན་པ་བསྟན་གྱི་ཡོད་རེད། བློ་ནི་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་གི་ངོ་བོའི་ངོས་ནས་གྲུབ་པ་བསྟན་གྱི་ཡོད་རེད། ད་དེ་འདྲ་ཡིན་ཙང་དེ་བསྟན་པ་ཡིན་ཙང་། ད་ནི་བདེན་པར་གྲུབ་པ་དང་ཡང་དག་པར་གྲུབ་པ་དང་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་ངོས་ནས་གྲུབ་པ་བསྟན་པ་ཡིན་ཙང་། དེ་བདེན་འཛིན་གྱིས་བསྟན་བསླད་པའི་དབང་གིས་སྣང་བ་ཡིན་ཙང་། བསྟན་པ་ཡིན་ཙང་། ད་གི་འདི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་ངོས་ནས་གྲུབ་པ་དེ་བདེན་འཛིན་གྱིས་བསླད་ནས་རྟོག་པ་ཐམས་ཅད་ལ་བསྟན་པ་ཡིན་ཙང་། དེ་ད་བདེན་པ་དེ་བདེན་འཛིན་གྱིས་བསྟན་པ་ཡིན་ཙང་། བདེན་འཛིན་གྱིས་བསྟན་པའི་བདེན་པ་གྲུབ་པའི་ངོ་བོ་འདྲ་བོ་ཡིན་ཙང་། ད་ནི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡོད་པ་དེ་ཀུན་རྫོབ་ཏུ་ཡོད་པའི་དོན་རེད། ག་ས་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡོད་པ་དེ་ཀུན་རྫོབ་ཏུ་ཡོད་ཚུལ་ཡིན་ཏེ། བློ་ལ་སྣང་བའི་ག་ས་དེ་བློ་ལ་སྣང་བའི་དབང་གིས་བཞག་པའི་ཡོད་པ་དེ་ཀུན་རྫོབ་ཏུ་ཡོད་ཚུལ་ཡིན་ཏེ། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་ངོས་ནས་ཡོད་པ་དེ་བདེན་འཛིན་གྱི་བག་ཆགས་ཀྱིས་བསྟན་པའི་འཁྲུལ་སྣང་ཙམ་ཡིན་པའི་ཕྱིར། ཡིན་ཙང་ནི་བློ་གནོད་མེད་ལ་འདི་གི་དེ་གོང་དུ་ནི་མེད་ག་རེ་ཟེར། བདེན་འཛིན་དང་བདེན་འཛིན་གྱི་བག་ཆགས་ཀྱིས་སེམས་ཅན་དང་དེའི་རྟོག་པ་ལ་ཨ་ནི་བདེན་པར་གྲུབ་པ་བསྟན་སྟངས། བདེན་པར་བསླད་པའི་དབང་གིས་བདེན་པར་གྲུབ་པའི་སྣང་བ་སྐྱེ་སྟངས། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་རང་ངོས་ནས་གྲུབ་པའི་སྣང་བ་སྐྱེ་སྟངས་དེ་ཅོག་ཅོག་བཤད་གི་ཡོད་རེད་བ། ད་དེ་འདྲའི་གི་སྣང་བ་དེ་བདེན་འཛིན་གྱི་བག་ཆགས་ཀྱིས་བསླད་པའི་འཁྲུལ་སྣང་ཡིན་ཙང་། ཕྱིན་ཅི་ལོག་གི་སྣང་བ་ཡིན་ཙང་། ད་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་རང་ངོས་ནས་ཡོད་པ་དེ་ཨ་ནི་ཀུན་རྫོབ་ཏུ་ཡོད་པའི་དོན་རེད་ཟེར་ཡ་ནོ། དེའི་ཕྱིར་ཟེར་རྒྱུ་མཚན་ག་ནས་འགྲོ་དགོས་དེ་ཡང་། ལ། ད་ནི་དེ། ག་ད་ཡང་ད་བདེན་ཡོང་ན་ནི་འདི་རིགས་འདྲ་བོ་བྱས། བདེན་འཛིན་ཁོ་རང་བློ་ཕྱིན་ཅི་ལོག་ཡིན་པ་བྱས། ད་རང་ཉིད་བློ་ཕྱིན་ཅི་ལོག་ཡིན་པ་མ་ཟད། སྲོག་ཆགས་སེམས་ཅན་ཐམས་ཅད་ཀྱི་རྟོག་པ་ལ་ཨ་ནི་ཕྱིན་ཅི་ལོག་གི་སྣང་བ་སྐྱེ་གི་ཡོད་པ་ཡིན་ཙང་། ད་དེ་འདྲ་བའི་བདེན་འཛིན་དང་། དེ་ལ་སོགས་པའི་ཕྱིན་ཅི་ལོག་གི་བློ་གི་ཆོས་གང་ཡང་འཇོག་མི་ནུས་པ་དེའི་ཕྱིར། ད་སྣང་ཞེན་ལ་མ་འཁྲུལ་བའི་བློ་གནོད་མེད་ཅིག་གིས་ཆོས་ཐམས་ཅད་འཇོག་དགོས་རེད། དེའི་འཇོག་པའི་ཡོད་པ་དེ་ཀུན་རྫོབ་ཏུ་ཡོད་པའི་དོན་རེད་ཟེར་ཡ་ནོ། དེའི་ཕྱིར་ཟེར་རྒྱུ་མཚན་འགྲོ་དགོས་རེད་བ། དེའི་ཕྱིར་དེ་དག་གི་གར་ས་ནི་གར་རེ་བྱ་ལ། དེའི་ཕྱིར་ཟེར་རྒྱུ་མཚན་འགྲོ་ཐུབ་ག་ནས་ཡིན་ཡང་། དེའི་ཕྱིར་ཟེར་རྒྱུ་མཚན་འགྲོ་ཐུབ་དེ་མ་འདྲེ་ཆགས་པོ་ཞིག་དཀའ་ལས་ཁག་པོ་ཆགས་པོ་དེ་ད། དེ་ཁྱོད་རང་ཚོ་བསམ་བློ་ཐོངས་ཏེ། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། ཞེས་བྱའོ་ཞེས་གསུངས་སོ། དེ་ནི་བྱས་པ་ཡིན་ན་དོན་དམ་པར་རང་བཞིན་མེད་པ་ལ། དོན་དམ་པར་ཡོད་པར་འཁྲུལ་པའི་དོན་ནོ། ད་དེ་ནི་བྱས་པ་ཡན་ཆད་ཀྱི་དོན་དག་འདྲ་བོ་ག་རེ་ཟེར་ན། དོན་དམ་པར་ཆོས་ཐམས་ཅད་དོན་དམ་པར་རང་བཞིན་མེད་པ་ལ་དོན་དམ་པར་རང་བཞིན་ཡོད་པར་འཁྲུལ་པའི་དོན་རེད། ཀུན་རྫོབ་ནས་ཕྱི་རོལ་པ་ནི་ཡང་དག་ཀུན་རྫོབ་ཅེས་པའི་དོན་ཏེ། ཀུན་རྫོབ་སྒྲུབ་བྱེད་ལ་བྱས་ནས་ཡང་དག་པ་ལ་སྒྲུབ་པར་བྱེད་པའོ། ད་ཀུན་རྫོབ་དེ་སྒྲུབ་བྱེད་ལ་བྱས་ཡང་དག་པའི་གནས་ལུགས་མཐོང་བ་ལ་སྒྲུབ་པར་བྱེད་པའོ། བདེན་རྫུན་དེ་ལས་བྱུང་བའི་ཕྱིར། བདེན་རྫུན་དེ་གི་བདེན་པ་ཡོད་པ་ལྟ། ཉེ་བར་བསྟན་པ་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་མིན་ཏེ། ད་ནི་དེ་ལས་བྱུང་བའི་ཕྱིར་དེའི་ཉེ་བར་བསྟན་པ་མཐོང་ཞེས་པའི་བསྟན་ངེས་དེ་བདེན་རྫུན་ཡིན་པར་བཤད། བསྟན་ས་གི་བློ་དེ་རྟོག་པ་རེད་མ་གཏོགས་རྟོག་མེད་ཀྱི་ཤེས་པ་མ་རེད་ཟེར་བ་རེད། དེ་ནི་རྟོག་མེད་ཀྱི་ཤེས་པ་ལ་ཡང་བདེན་རྫུན་དེ་གི་བདེན་པ་བསྟན་པ་ཡིན་ན་རྟོག་མེད་ཀྱི་ཤེས་པ་ལ་བདེན་པ་སྣང་བ་ཡོད་དགོས་རེད། དེ་འདྲ་ཡིན་ཙང་རྟོག་མེད་ཀྱི་ཤེས་པ་དབང་ཤེས་ལ་དགག་བྱ་བདེན་གྲུབ་མི་སྣང་བ་དེ། ཨ་ནི་ག་ས་ཡེ་ཤེས་སྙིང་པོའི་བདེན་གཉིས་ཀྱི་འགྲེལ་པ་ལ་བཤད་པ་རེད། དེ་འདྲ་ཡིན་ཙང་འདི་དབུ་མ་སྣང་བ་འདི་ཡང་འདྲ་བ་རེད། ག་ས་ཉེ་བར་བསྟན་པ་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་མིན་ཏེ། བདེན་གཉིས་ཀྱི་འགྲེལ་པ་ལ་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བ་བཤད་པར། ཨ་ནི་དབུ་མ་སྣང་བ་འདི་ལ་ཡང་དབང་ཤེས་ལ་བདེན་གྲུབ་མི་སྣང་བ་འདྲ་བའི་ཕྱིར་རོ། ད་དེ་ནི་ཡིན་ཙང་ནི་ག་རེ་ཟ། དབུ་མ་སྣང་བ་དེ་རྣལ་འབྱོར་སྤྱོད་པའི་དབུ་མ་དེ་དབུ་མ་རང་རྒྱུད་པ་ཡིན་ས་རེད། ཡེ་ཤེས་སྙིང་པོ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་མིན་འགྲོ། ད་དེ་ནི་ཡིན་ཙང་ཡིན་ན་ཡང་འདི་ཁོང་གཉིས་ཀྱི་ལུགས་ལ་བདེན་གྲུབ་དབང་ཤེས་ལ་མི་སྣང་བ་ལ་སྣང་མི་སྣང་ལ་ཕལ་ཆེར་ཁྱད་པར་མེད་ནི་མེད་འགྲོ། ཡིན་ཙང་དེ་ཙམ་ལ་ཕར་འདྲ་ཆུག་པ་བྱེད། འདི་ཡང་འདྲ་བའི་ཕྱིར་རོ། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བའི་རྒྱུ་མཚན་ག་རེ་ཡིན། ལ། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་སྟེ། ལ། ཡ་ད་འགྲིག་གི་འདུག་ཉ། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ཟེར་ཏེ་གཞུང་ཁ་ཤས་ནང་ལོགས་ལ། ཨ་ནི་སྤྱིར་བཏང་བདེན་གྲུབ་དབང་ཤེས་ལ་སྣང་གི་རེད། སྐབས་འདི་མི་སྣང་ཟེར་ཏེ་རིགས་ངེས་དགག་བྱ་དེ་རེད་ཟེར་གི་འདུག་ད་རིགས་ངོའི་དགག་བྱ་ཟེར་ན། འདི་ཀུན་རྫོབ་པའི་ཕྱིར་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོར་ཡོད་པའི་དགག་བྱ་ཟེར་བ། ད་དེ་འདྲ་བ་དེ་དབང་ཤེས་ལ་སྣང་གི་མ་རེད། དེ་ནི་བློ་ལྷན་སྐྱེས་ལ་ཡང་འཛིན་ཡ་ཡོད་མ་རེད་བ། ཨ་ནི་རྒྱུ་མཚན་རིགས་པ་དེ་འདྲའི་དབང་གིས་ཁོ་འཛིན་དགོས་ཀྱི་རེད་བ། དེ་ནི་ཡིན་ཙང་དབང་ཤེས་ལ་སྣང་གི་མ་རེད་ཟེར་ཏེ་རིགས་ངེས་དགག་བྱ་རེད་མ་གཏོགས་སྤྱིར་དགག་བྱ་དབང་ཤེས་ལ་སྣང་གི་རེད། དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་གི་རེད། ད་ང་རང་ཚོ་ཡིག་ཆ་ནང་ལ་གསལ་བོ་མེད་ཀྱང་ཡིག་ཆའི་དགོངས་པ་ལ་ད་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བ་དེ་ཡིག་ཆའི་ག་ས་དགོངས་པ་ལ་གནས་ཀྱི་ཡོད་ས་རེད། ད་དབང་ཤེས་ལ་བདེན་གྲུབ་སྣང་བ་འདྲ་བོ་ཅིག་ཡིན་ན། ཨ་ནི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་སྣང་བ་དང་གྲུབ་པ་མ་གྲུབ་ཟེར་དེའི་གནས་ཚུལ་དེ་ཅིག་མང་པོ་ནས་འཛིན་ས་ཁག་པོ་ཆགས་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ཙང་ད་དབང་ཤེས་ལ་དགག་བྱ་བདེན་གྲུབ་སྣང་བ་མེད་ཟེར་དགོས་པ་བྱེད། ད་དབང་ཤེས་ལ་དགག་བྱ་བདེན་གྲུབ་སྣང་བ་མེད་ན། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་སྟེ། ལ། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བའི་རྒྱུ་མཚན་འདྲ་བོ་དེ། རང་རྒྱུད་པའི་ལུགས་ལ། རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་དགག་བྱ་མ་ཡིན་ཙང་། ད་དབང་ཤེས་ལ་བདེན་གྲུབ་སྣང་གི་མ་རེད་ཟེར་གི་འདུག་ཨ་ནི་དེ་ཐལ་འགྱུར་བའི་ལུགས་ལ་ད་ཨ་ནི་དབང་ཤེས་ལ་བདེན་གྲུབ་སྣང་སྟེ། རང་གི་མཚན་ཉིད་གྲུབ་པ་རང་ངོས་ནས་གྲུབ་པ་སྣང་བ་ཡིན་ཙང་དེ་དགག་བྱ་འཇོག་གི་ཡོད་པ་ཡིན་ཙང་། རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་དགག་བྱ་ལ་འཇོག་མཁན་སུའི་ལུགས་ལ་ཡིན་ན་ཡང་དབང་ཤེས་ལ་དགག་བྱ་སྣང་དགོས་པ་རེད། དབང་ཤེས་ལ་རང་གི་ངོ་བོའི་ངོས་ནས། ངོ་བོའི་ངོས་ནས་ཡོད་པ་སྣང་དགོས་པ་རེད་བ། དེ་འདྲ་ཡིན་ཙང་ནི་ག་རེ་ཟ། ད་རང་རྒྱུད་པའི་ལུགས་ལ་ཨ་ནི་རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་དགག་བྱ་མ་ཡིན་ཙང་། ད་དབང་ཤེས་ལ་དགག་བྱ་སྣང་ཡ་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ནི་ག་རེ་ཟ། དཔེར་ན། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ལྟ་བ་འདྲ་བོ་དེ། རང་རྐྱ་བའི་རྫས་ཀྱིས་སྟོང་པའི་ལྟ་བ་ཟེར་བྱས་རེད་བ། རང་རྐྱ་བའི་རྫས་ཀྱིས་སྟོང་པའི་ལྟ་བ་ཟེར་ཏེ། སངས་རྒྱས་ཀྱི་ཐེག་དམན་གྱི་མདོ་མང་པོའི་སྐབས་ལ་རང་རྐྱ་བའི་རྫས་ཀྱིས་སྟོང་པའི་བདག་མེད་ཀྱི་ལྟ་བ་ཅིག་བསྟན་ཡོད་ས་རེད། དཔེར་ན་ང་རང་ཚོ་དེ་གང་ཟག་གི་བདག་ཟེར་བསྟན་ཡོང་དུས་ལ་ཕུང་པོ་ལྔ་ནི་ཁུ་ཡིན་ལ་ཁུ་འཆི་བ་ཡི་གང་ཟག་ཟེར་ནས་དེ་གང་ཟག་གི་བདག་དེ་མི་མདོ་རེད་ཟེར་གྱི་འདུག་བ། གང་ལྟར་གྱི་དེ་ག་རེ་བསྟན་གྱི་འདུག་ཟེར་ན། གང་ཟག་ཟེར་མཁན་དེ་ཕུང་པོ་ལས་དོན་གཞན་གྱི་རང་རྐྱ་བ་ཡི་བསྟན་གྱི་བ་ད། དཔེར་ན་ཨ་ནི། དེ། དཔེར་ན། ཁུ་ཁུ་བ་པོའི་གང་ཟག་དང་། དཔེར་ན་ཁུ་པོ་འདྲ་བོ་ཡིན་ན་དེ་ཁུ་དངོས་ཀྱི་གང་ཟག་དང་དེའི་ཁུ་རྒྱུ་གི་ཁུ་པོ་གཉིས་དེ་ངོ་བོ་ཐ་དད་ཡོད་རེད་བ། ཕུང་འདི་ཕུང་བོ་ག་ཚ་ཁུར་པོ་ཁུར་མཁན་གྱི་གང་ཟག་དང་ཁུར་རྒྱུ་གི་ཁུར་པོ་གཉིས་ངོ་བོ་ཐ་དད་ཡོད་པ་ནང་བཞིན། ཕུང་པོ་དེ་ཁུར་པོ་ནང་བཞིན་རེད། གང་ཟག་དེ་ཁུར་མཁན་ནང་བཞིན་རེད་ཟེར་དུས་ལ། ཕུང་པོ་དང་གང་ཟག་གཉིས་ངོ་བོ་ཐ་དད་ཡོད་པ། ཕུང་པོ་འདི་ཁུར་པོ་ཁུར་མཁན་དང་ཁུར་རྒྱུ་གི་ཁུར་པོ་འདྲ་བོ་ཞིག་བསྟན་དགོས་པ་རེད་བ། དེ་འདྲ་ཡིན་ཙང་ཨ་ནི་གང་ཟག་དེ་ཕུང་པོ་ལས་དོན་གཞན་བསྟན་པ་རེད་ཟེར་གི་འདུག་དེ་འདྲའི་གང་ཟག་དེ་ཕུང་པོ་གཉིས་དོན་གཞན་བསྟན་པ་དེ་གང་ཟག་བདག་བསྟན་པའི་མདོ་ལ་བཞག་ཡོང་བ་ཙང་། ད་གང་ཟག་གི་བདག་མེད་བསྟན་པའི་མདོ་གི་གང་ཟག་དེ་ཕུང་པོ་ལས་དོན་གཞན་མེད་པར་བསྟན་པ་ལ། ཡིན་ཙང་བྱེ་མདོ་གཉིས་ཀྱི་ལྟ་བ་དེ་ཨ་ནི་སངས་རྒྱས་ཀྱི་མདོ་ཡི་དགོངས་པ་རེད་ཟེར་གི་འདུག་ད་ཨ་ནི་དེ་སེམས་ཙམ་པའི་ལྟ་བ་ཡང་འཁོར་ལོ་ཐ་མ་ལ་སོགས་པའི་སྐབས་སུ་ཨ་ནི་དེ་སེམས་ཙམ་པའི་ལྟ་བ་དེ་བསྟན་དགོས་པ་རེད་བ། སེམས་ཙམ་པའི་ལྟ་བ་དེ་བསྟན་གྱི་ཡོད་པ་བྱས། ད་དབུ་མ་པའི་ལྟ་བ་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཤེར་ཕྱིན་གྱི་མདོ་ལ་སོགས་པའི་ཐེག་ཆེན་གྱི་མདོ་གང་གའི་གི་དབུ་མ་པའི་ལྟ་བ་དེ་བསྟན་དགོས་པ་རེད་བ། ད་དབུ་མ་རང་རྒྱུད་པའི་ལྟ་བ་དེ་ཨ་ནི་སངས་རྒྱས་ཀྱི་མདོ་ཡི་དགོངས་པ་མ་རེད་ཟེར་གྱི་འདུག་སངས་རྒྱས་ཀྱི་མདོ་ཡི་དགོངས་པ་མ་རེད། དབུ་མ་རང་རྒྱུད་པའི་ལྟ་བ་བསྟན་མཁན་གྱི་མདོ་ཡོད་མ་རེད། ད་ག་རེ་རེད་ཟེར་ན། དེ་ཤེར་ཕྱིན་གྱི་མདོ་ལ་སོགས་པའི་སྐབས་སུ་རང་གི་མཚན་ཉིད་གྲུབ་པས་སྟོང་པ་དང་རང་བཞིན་གྲུབ་པས་སྟོང་པ་དང་བདེན་པར་གྲུབ་པས་སྟོང་པ་གི་དབུ་མའི་ལྟ་བ་དེ་བཤད་ཡོང་དུས། ད་དེ་འདྲ་བའི་བདེན་པར་གྲུབ་པས་སྟོང་པ་ད་ཤེར་ཕྱིན་མདོའི་སྐབས་བདེན་པར་གྲུབ་པས་སྟོང་པ་དེ་རང་གི་མཚན་ཉིད་གྲུབ་པ་རང་ངོས་ནས་གྲུབ་པ་དེས་སྟོང་བའི་དེའི་བདེན་པས་སྟོང་བ་དེ་རེད་བ། ད་དེ་འདྲ་བ་དེ་ལ་ཨ་ནི་དེ་ག་ས་དབུ་མ་རང་རྒྱུད་པ་ཁོ་རང་གི་གྲུབ་མཐའི་གི་དེ་འདྲའི་གི་དགག་བྱ་དེ་ལ་དབུ་མ་རང་རྒྱུད་པ་རང་ཉིད་གྲུབ་མཐའི་གི་སྒྲོ་བཏགས་ནས། ད་ཤེར་ཕྱིན་མདོ་ཡི་སྐབས་སུ་སྟོང་པ་བསྟན་ཡ་དེ་དགག་བྱ་བསྟན་ཡ་དེ་དགག་བྱ་དེ་འདི་རེད་ཤག་ཟེར་ནས་གྲུབ་མཐའི་སྒྲོ་བཏགས་ནས་དགག་བྱ་ཞིག་ཏུ་ལྟ་བ་ཞིག་བཞག་པ་རེད་མ་གཏོགས་མདོ་ཁོང་གི་དགོངས་པ་མ་རེད་ཟེར་གི་འདུག་ཕལ་ཆེར་དེ་སངས་རྒྱས་ཀྱི་མདོ་ཡི་སྐབས་སུ་དེ་བྱེ་མདོ་གཉིས་ཀྱི་ལྟ་བ་དེ་བཤད་ཡ་གི་ཐེག་དམན་གྱི་མདོ་དེ་འདྲ་དང་སེམས་ཙམ་པའི་ལྟ་བ་བཤད་ས་གི་འཁོར་ལོ་ཐ་མ་གི་བཟོ་འདྲ་བོ་དེ་འདྲ། དབུ་མ་པའི་སྤྱིར་བཏང་གི་ལྟ་བ་བཤད་མཁན་གྱི་ཤེར་ཕྱིན་མདོ་འདྲ་བོ་དེ་འདྲ་མ་གཏོགས་རང་རྒྱུད་པའི་ཐུན་མོང་མ་ཡིན་པའི་ལྟ་བ་བཤད་མཁན་གྱི་མདོ་ཡོད་ས་མ་རེད། ཡང་མ་རེད་ཟེར་གི་རེད། ཡིན་ན་ཡང་དེ་དབུ་མ་ཐལ་འགྱུར་བའི་ལྟ་བ་དེ་རང་རྒྱུད་པས་མ་གོ་བ་བྱས། དེ་ལ་གོ་བ་ཞིག་ལེན་ནས་དེ་ལས་རགས་པའི་ལྟ་བ་ཞིག་དེ་གྲུབ་མཐས་བཟོ་བ་རེད། ཡིན་ཙང་རང་རྒྱུད་པའི་གི་ལྟ་བ་དེ་ཨ་ནི་དེ་རང་རྒྱུད་པ་ཁོ་རང་གི་གྲུབ་མཐའི་དབང་གིས་བཟོ་བཞག་ས་གི་ལྟ་བ་ཡིན་ཙང་དེ་བློ་ལྷན་སྐྱེས་དང་ཨ་ནི་དེ་དབང་ཤེས་འདྲ་བོ་དེ་འདྲ་གི་བློ་ལྐུགས་པ་ལ་རྩ་ནས་སྣང་ཡ་ཡོད་མ་རེད། སྣང་ཡ་ཡོད་མ་རེད་ཟེར། སྤྱིར་བཏང་ཐལ་འགྱུར་བའི་ལུགས་བཤད་ཡོང་དུས་རང་རྒྱུད་པས་འདོད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཡང་ཐལ་འགྱུར་བས་ལྟར་ན་ཀུན་བཏགས་རང་ཆགས་ཀྱི་རེད་ཟེར་ནས་ལེགས་བཤད་སྙིང་པོ་འདི་ཅི་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་དབང་ཤེས་ལ་ཕ་གི་ཐལ་འགྱུར་བའི་ལུགས་ལ་བུམ་འཛིན་མིག་ཤེས་ལ་བུམ་པ་ངོ་བོའི་ངོས་ནས་བུམ་པ་ཁོ་རང་ཚོ་ཁོ་རང་ངོས་ནས་ཅིག་ཡོད་པ་ཡིན་སྣང་གི་ཡོད་ས་རེད། དཔེར་ན་དེ་སྣང་གི་ཡོད་པ་ཡིན་ཙང་སེམས་ཙམ་པའི་ལུགས་ལ་ཨ་ནི་དེ་ག་རེ་ཟེར་བུམ་འཛིན་མིག་ཤེས་ལ་ཕྱི་དོན་སྣང་གི་རེད་ཟེར། བུམ་འཛིན་མིག་ཤེས་ཀྱིས་ཕར་ལྟ་བསྡད་པ་བུམ་པ་ཁོ་རང་ཁོ་རང་ཡོད་ས་དེ་ག་ནས་ཅིག་ཡོད་བསྡད་པ་ཚུར་གྲུབ་བསྡད་པ་འདྲ་བོ་སྣང་གི་ཡོད་རེད་བ། དེ་གས་ནི་ཚུར་གྲུབ་བསྡད་པ་སྣང་ཡ་དེ་རང་ངོས་ནས་གྲུབ་པ་སྣང་བ་རེད་བ། དེ་ནི་དེ་རང་ངོས་ནས་གྲུབ་པ་སྣང་བ་རེད་ད། དེ་འདྲ་བ་དེ་རང་རྒྱུད་པའི་ལུགས་ལ་དེ་དགག་བྱ་སྣང་ཚུལ་ལ་བཞག་གི་ཡོད་མ་རེད་ད། ད་རང་རྒྱུད་པའི་ལུགས་ལ་དབང་ཤེས་ལ་དགག་བྱ་སྣང་ན། དེ་ལས་ལོགས་སུ་དབང་ཤེས་ལ་དགག་བྱ་སྣང་ཚུལ་ཞིག་དགོས་ཀྱི་ཡོད་ད། དེ་ལས་ལོགས་སུ་དབང་ཤེས་ལ་དགག་བྱ་སྣང་ཚུལ་རྩ་ནས་མེད་པ་རེད། དེ་འདྲ་ཡིན་ས་ནས་འདི་དབང་ཤེས་ལ་དགག་བྱ་སྣང་ཡ་ཡོད་མ་རེད། ད་དེ་ལས་ལོགས་སུ་དགག་བྱ་སྣང་ཚུལ་ཡོད་ན་རང་རྒྱུད་པ་ཁོ་རང་གི་གྲུབ་མཐས་སྒྲོ་བཏགས་ནས་ཕ་གི་གྲུབ་མཐའི་གི་ཕར་བཏགས་པ་ནང་བཞིན་སྣང་བ་ཡི་གེ་རེད་དེ་དབང་ཤེས་ལ་སྣང་ཡ་ཡོད་མ་རེད་བ། དེ་འདྲ་ཡིན་ས་ནས་དེ་དགག་བྱ་དེ་འདྲ་དབང་ཤེས་ལ་སྣང་ཡ་ཡོད་མ་རེད་ཟེར་གི་འདུག་བདེན་གཉིས་ཀྱི་འབྲེལ་བ་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བ་བཤད་པ་འདི་ཡང་འདྲ་བའི་ཕྱིར་རོ། དེ་ཡང་ནས་བྱུང་བའི་བར་གྱིས་ནི། ཨ་ནི་བདེན་ག་ས་བར་གྱིས་ནི་ཨ་ནི། འདི་བདེན་འཛིན་དེ་ལྷན་སྐྱེས་སུ་བསྟན་ནོ་བསྟན་ཏོ། དེ་ཡང་ནས་བྱུང་བའི་བར་གྱིས་ནི། བདེན་འཛིན་དེ་ལྷན་སྐྱེས་སུ་བསྟན་ཏོ། ཨ་ནི་དེ་འདྲ་ཡིན་ཙང་ལྟས་ངན་བདེན་འཛིན་དེ། ཨ་ནི། དེ་ལྟས་ངན་གྱི་བདེན་འཛིན་དེ་ལྷན་སྐྱེས་ཡིན་ཙང་། ཨ་ནི། སྲོག་ཆགས་སེམས་ཅན་ཐམས་ཅད་ཀྱི་ལ་ཡོད། དེ་ཡོད་པ་ཡིན་ཙང་ཨ་ནི་དེ་གར་ས། ཨ་ནི་སྲོག་ཆགས་ཐམས་ཅད་ཀྱིས་དམིགས་པ་རེད། ལྟས་ངན་བདེན་འཛིན་དེ་ཀུན་བརྟགས་ཡིན་ན། ཨ་ནི་གྲུབ་མཐའ་སྨྲ་བའི་སྲོག་ཆགས་ལ་མ་གཏོགས་བསྟན་གྱི་མ་རེད་བ། ཁོང་དེ་གཅིག་ལ་མ་གཏོགས་མེད་པ་ཡིན་ཙང་། དེས་ན་སྲོག་ཆགས་ཐམས་ཅད་ཀྱི། སྲོག་ཆགས་ཐམས་ཅད་ལ་ཞེས་དམིགས་སོ། སྲོག་ཆགས་དེ་དག་བསམ་པ་ནི་རྟོག་པ་ཁོ་ནར་མིན་གྱི། རྟོག་མེད་ཀྱི་ཤེས་པ་ལ་ཡང་བྱ་སྟེ། སྲོག་ཆགས་དེ་དག་གི་བསམ་པའི་དབང་གིས་བཞག་པའི་ཡོད་པ་དེ་ཀུན་རྫོབ་ཏུ་ཡོད་པའི་དོན་ཡིན་ཟེར་ཡ་གི། སྲོག་ཆགས་དེ་དག་གི་བསམ་པ་དེ་རྟོག་པ་ཁོ་ན་ལ་བཞག་གི་མ་རྟོག་མེད་ཀྱི་ཤེས་པ་ལ་བཞག་ཆོག་གི་རེད་ཟེར་བ་ད། ཨ་ནི་དེ། དེའི་ཉེ་བར་བསྟན་པ་དེ་བསྟན་ས་གི་བསམ་པ་དེ་ རྟོག་པ་ཁོ་ན་མ་གཏོགས་དབང་ཤེས་འཇོག་ཡ་ཡོད་མ་རེད་ཟེར། ད་དེ་གཉིས་ཀྱི་ཁྱད་པར་བཤད་པ་རེད་བ། དེ་འདྲ་ཡིན་ཙང་ནི་ག་ས་རྟོག་མེད་ཀྱི་ཤེས་པ་ལ་ཡང་བྱ་སྟེ། དེ་གཉིས་ཀྱི་རྟོག་པ་དང་། རྟོག་མེད་ཀྱི་ཤེས་པ་གནས་མེད་དེ་གཉིས་ཀྱི་དབང་གིས་ཡོད་པར་འཇོག་པས། ཡོད་པར་འཇོག་པས། དོན་དམ་པར་ཡོད་པ་མིན་པའི་དངོས་པོ་རྫུན་པ་རྣམས་ཀུན་རྫོབ་ཁོ་ན་ཡོད་པ་ནི་དངོས་རྣམས་ཞེས་པ་ཀུན་རྫོབ་ཏུ་བྱེད་པའི་དོན་ཏེ། ད་སྲོག་ཆགས་བློ་གནས་མེད་ལ་སྣང་བའི་བཞག་པའི་ཡོད་པ་བྱེད། དེའི་བཞག་པ་མ་ཡིན་པ་དོན་དམ་པར་མེད་པ་དེ་འདྲའི་རྫུན་པའི་དངོས་པོ་དེ་དག་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ན་ཡིན་ཟེར་ཏེ། དངོས་རྣམས་ཞེས་པ་ཀུན་རྫོབ་ཏུ་བྱེད་པའི་དོན་བྱེད་པ་རེད། ཞེས་པའི་དོན་ཏེ། དེ་ཡང་བདེན་རྫུན་གྱི་ཀུན་རྫོབ་ཏུ་ཡོད་པའི་དོན་མིན་ནོ། ད་དངོས་རྣམས་ཞེས་པ་ཀུན་རྫོབ་ཏུ་བྱེད་པའི་ཀུན་རྫོབ་དེ། ཨ་ནི་དེ་ག་ས་དངོས་རྣམས་ཞེས་པ་ཀུན་རྫོབ་ཏུ་བྱེད་པའི་ཀུན་རྫོབ་དེ། ཨ་ནི་ག་རེ་ཟ། དེ། འདུས་བྱས་ཀྱི་ཆོས་རྣམས་སྐྱེ་འགག་ཡོད་པ་བྱས། དེ་འདྲའི་སྐྱེ་འགག་དེ་བློ་ཀུན་རྫོབ་པ་གང་གི་ངོ་ལ་སྐྱེ་འགག་ཡོད་པའི་ཨ་ནི་བློ་ཀུན་རྫོབ་པ་ཐ་སྙད་པའི་ཚད་མ་གི་ཀུན་རྫོབ་དེ་རེད་མ་གཏོགས། ཨ་ནི་བདེན་རྫུན་ཀུན་རྫོབ་ལ་བཞག་ནས་དེའི་གནས་ལུགས་མཐོང་བ་ལ་སྒྲིབ་པའི་ཆ་ནས་ཀུན་རྫོབ་བཤད་ཡག་གི་ཀུན་རྫོབ་དེ་མ་རེད་ཟེར་བ་ད། ཨ་ནི་དེ་ཡང་ཟེར་བདེན་རྫུན་གྱི་ཀུན་རྫོབ་དེ་ཡོད་པའི་དོན་མིན་ཟེར་ཏེ། ཨ་ནི་ཡོད་པའི་དོན་མིན་ནོ། དེ་ལྟར་བྱས་ན། ཨ་ནི། དེ་བློ་ལ་སྣང་བ་གང་བློ་ཡི་དབང་གིས་བཞག་པ་མིན་པའི་དོན་གྱི་བདེན་ལུགས་སུ་ཡོད་པ་ནི་བདེན་པ་དང་། དོན་དམ་དང་ཡང་དག་པར་ཡོད་པ་དང་། དེ་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ། ད་དེ་ཀྱི་བློ་གནས་མེད་ལ་སྣང་བའི་བཞག་པ་མ་ཡིན་པའི་ཡོད་པ་དེ་དོན་དམ་པར་ཡོད་པ་དང་བདེན་པར་ཡོད་པ་བྱས། ཡོད་པའི་དོན་ཡིན་པ་བྱས། དེ་འཛིན་པ་དེ་བདེན་འཛིན་ལྷན་སྐྱེས་ཡིན། ད་ཨ་ནི་བློ་ལ་སྣང་བའི་བཞག་པ་མ་ཡིན་པ་རང་ངོས་ནས་ཡོད་པ་དེ་ཨ་ནི་དོན་དམ་པར་ཡོད་པ་དང་ག་ས་བདེན་པར་ཡོད་པའི་དོན་ཡིན་ན། དེ་ལྟར་འཛིན་པ་དེ་བདེན་འཛིན་ལྷན་སྐྱེས་ཡིན་ན། ག་ས་ད་བདེན་པར་ཡོད་པ་དང་། ཨ་ནི་དེ་བདེན་པར་འཛིན་པ་ལ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་ངོས་ནས་ཡོད་དགོས་པ་དང་རང་ངོས་ནས་ཡོད་པར་འཛིན་དགོས་ཡོད་ན། འོ་ན་དབུ་མར་སྣང་བ་སྐབས་སུ་འདི་འདྲ་ཞིག་གསུང་གི་འདུག་བ། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི་འདི་དག་ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་བོ་ཞེས་བཤད་པར་འགྱུར་རོ་ཞེས་གསུངས་པའི་ཤུགས་ཀྱིས་དོན་དམ་པར་ཡོད་པ་དང་སྐྱེ་བ་ནི་དེ་ཁོ་ན་ཉིད་དུ་འཇུག་པའི་རིགས་ཤེས་ཀྱིས་སྐྱེ་བ་དང་ཡོད་པར་གྲུབ་པ་ལ་བཤད་པ་ཇི་ལྟར་ཡང་། ད་ནི་བདེན་པར་འཛིན་པ་དང་བདེན་པར་གྲུབ་པ་ལ་བློ་གནས་མེད་ལ་སྣང་བའི་བཞག་པ་མ་ཡིན་རང་ངོས་ནས་གྲུབ་པ་དང་དེ་འདྲ་ཞིག་འཛིན་དགོས་ཀྱི་ཡོད་ན། དབུ་མར་སྣང་བ་ནི་འདི་བཤད་ཡ་དེ་ག་རེ་ཡིན་ཟེར་བ་ད་དེ་ཚོ་དེ་ཚེ་མི་མཐུན་པ་འདྲ་བོ་ཡིན། འགལ་གི་འདུག་འདྲ་བོ་ཞིག་གི་ད་དོགས་པ་འདྲ་བོ་ཞིག་ཡོང་གི་རེད། དོགས་པ་ཡང་འདི་ལ་ད་དེ་དོགས་པ་དེ་སེལ་གི་རེད་བ། ད་དབུ་མར་སྣང་བ་ཁོ་དབུ་མར་སྣང་བ་ནང་ལ་གསུང་ཡ་དེ་ག་རེ་གསུང་གི་ཡ་ཟེར་ན། ཤེར་ཕྱིན་གྱི་མདོ་ཡི་སྐབས་སུ་དོན་དམ་པར་སྐྱེ་བ་མེད་དོ་ཞེས་ཡང་ནས་ཡང་དུ་གསུང་གི་ཡོད་རེད་བ། དེ་གསུངས་པ་ན་ཞེས་བྱ་བ་ནི་ཤེར་ཕྱིན་མདོ་སྐབས་སུ་དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི། ཨ་ནི་འདུས་བྱས་ཀྱི་ཆོས་འདི་དག་ཨ་ནི་ཡང་དག་པའི་ཤེས་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དེ་ངོ་ལ་ཨ་ནི་དེ་སྐྱེ་བ་མ་གྲུབ་པ་ཡིན་ཙང་། ཨ་ནི་དེ་ལ་སོང་ནས་ཨ་ནི་དོན་དམ་པར་སྐྱེ་བ་མེད་དོ་ཞེས་གསུངས་པ་རེད་ཟེར་བ་དང་། དེ་ཤེར་ཕྱིན་མདོ་སྐབས་སུ་དོན་དམ་པར་སྐྱེ་བ་མེད་དོ་ཟེར་ཏེ་དབུ་མར་སྣང་བའི་དགོངས་པ་བཤད་པ་རེད་བ། དཔེར་ན་དེ་རེད། ད་ཤེར་ཕྱིན་མདོ་ཡི་སྐབས་སུ་སྐྱེ་བ་མེད་ཟེར་ཏེ། རྩ་བ་ཤེས་རབ་སྐབས་སུ་བཤད་ཡོང་དུས་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོ་ལ་སྐྱེ་བ་མེད་པ་འགག་པ་མེད་པ་འགྲོ་བ་མེད་པ་འོང་བ་མེད་པ་དེའི་དོན་རེད་ཟེར་ནས་གསུང་དགོས་པ་རེད་བ། དེ་དུ་བྱིས་པ་འདྲ་བོ་བྱེད། ཞེས་འཆད་པར་འགྱུར་རོ། ཞེས་གསུངས་པའི་ཤུགས་ཀྱིས། ད་དེ་འདྲ་ཡིན་ཙང་འདི་ཤེར་ཕྱིན་མདོ་ཡི་སྐབས་སུ་དོན་དམ་པར་སྐྱེ་བ་མེད་ཟེར་ཏེ། ཨ་ནི་དོན་དམ་པ། དོན་དམ་དེ་འཕགས་པའི་བློ་དོན་དམ་འཕགས་པའི་མཉམ་གཞག་ཡེ་ཤེས་བཞག་ནས་དེའི་ངོ་ལ་སྐྱེ་བ་མེད་པ་ལ་དོན་དམ་པར་སྐྱེ་བ་མེད་དོ་གསུང་གི་ཡོད་ཟེར་བ་ཡིན་ཙང་གསུངས་པ་རེད་ཟེར་ལབ་པ་ཡིན་ཙང་། ད་དེའི་ངོ་ལ་སྐྱེ་བ་མེད་པ་དེ། སྐྱེ་བ་མེད་པ་ལ་དོན་དམ་པར་སྐྱེ་བ་མེད་པ་གསུང་གི་ཡོད་ན། དེའི་ངོ་ལ་སྐྱེ་བ་ཡོད་པ་དེ་ད་ཤུགས་ཀྱིས། དེའི་ངོ་ལ་སྐྱེ་བ་ཡོད་པ་དེ་དོན་དམ་པའི་སྐྱེ་བ་ཆགས་ཀྱི་འདུག་ཡིན་ཙང་དེའི་ངོ་ལ་སྐྱེ་བ་འཛིན་པ་དེ་དོན་དམ་པའི་སྐྱེ་བ་འཛིན་པ་ཆགས་ཀྱི་འདུག་བདེན་འཛིན་ཆགས་ཀྱི་འདུག་ཟེར་བ་རེད་བ་ད། ཨ་ནི་དོན་དམ་པ་ག་ས་ཞེས་གསུངས་པའི་ཤུགས་ཀྱིས་དོན་དམ་པར་ཡོད་པ་དང་སྐྱེ་བ་ནི་དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱིས་སྐྱེ་བ་དང་ཡོད་པར་གྲུབ་པ་ལ་བཤད་པ་ཇི་ལྟར་ཡིན་ཟེར་ན་ཤུགས་ཀྱིས་དེ་བཤད་པ་ད། ཨ་ནི་དེ་སྐྱེ་བ་མེད་དོ་ཟེར་ཏེ། རིགས་ཤེས་ཀྱི་ངོ་ལ་སྐྱེ་བ་མེད་པ་དང་། དོན་དམ་པའི་སྐྱེ་བ་ཟེར་ཏེ་རིགས་ཤེས་ཀྱི་ངོ་ལ་སྐྱེ་བ་དེ་དོན་དམ་པའི་སྐྱེ་བ་རེད་ཟེར་ཤུགས་ཀྱིས་བཤད་པ་རེད། ཡིན་ཙང་ཨ་ནི་སྐྱེ་བ་ནི་དེ་ཁོ་ན། འདི་ནི། རིགས་ཤེས་ཀྱི་ངོ་ལ་ཡོད་པ་འཛིན་པའི་ཀུན་རྫོབ་པའི་ཆོས་རྣམས་རིགས་ཤེས་ཀྱི་ངོ་ལ་ཡོད་པ་འཛིན་པའི་ཡོད་འཛིན་བདེན་འཛིན་དེ་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡོད་འཛིན་དགོས་སོ། ད་སྔ་མའི་ཡོད་འཛིན་དེ་རིགས་ངོའི་དགག་བྱ་འཛིན་པའི་འཛིན་པ་དེ་ལྷན་སྐྱེས་ཀྱི་བདེན་འཛིན་མིན་བྱས། ད་དེའི་བདེན་འཛིན་ལ་རིགས་ངོའི་དགག་བྱ་འཛིན་པའི་བདེན་འཛིན་དེ་ལ་ཕྱི་མའི་ཡོད་འཛིན་ཡིན་པས་ཁྱབ། ད་རིགས་ཤེས་ཀྱི་ངོར་ཡོད་པ་འཛིན་པའི་བདེན་འཛིན་དེ་ལ་བློ་ལ་སྣང་བ་གིས་བཞག་པ་མ་ཡིན་པར་རང་ངོས་ནས་ཡོད་པ་འཛིན་པའི་བདེན་འཛིན་ཡིན་པས་ཁྱབ། ཡང་ན་རིགས་ངོའི་དགག་བྱ་འཛིན་པའི་འཛིན་པ་དེ་ལྷན་སྐྱེས་ཀྱི་བདེན་འཛིན་མ་རེད། ལྷན་སྐྱེས་ཀྱི་བདེན་འཛིན་ཡིན་ན་ཕྱི་མའི་ཡོད་འཛིན་ཡིན་པས་ཁྱབ་རེད། ག་རེ་ཟེར་དགོས། ད་དེ་གཉིས་ག་བ་བཞག་ན་འགྲིག་ཡས་མེད་འགྲོ། འདི་དེའི་བདེན་འཛིན་ལ་ནི་ཕྱི་མའི་ཡོད་འཛིན་དགོས་སོ། འདི་མ་ཤེས་པར། ད་འདི་མ་ཤེས་པ་ཟེར་ཏེ་དགག་བྱ་ཟེར་མཁན་དེ་ལ་ཨ་ནི། དགག་བྱའི་དོན་དམ་ལ་བློ་ལ་སྣང་བ་གིས་བཞག་པ་མ་ཡིན་པར་རང་ངོས་ནས་ཡོད་པའི་དོན་དམ་གཅིག་དང་། ཨ་ནི་ཀུན་རྫོབ་པའི་ཆོས་རྣམས་འཕགས་པའི་མཉམ་གཞག་ཡེ་ཤེས་ཆོས་ཉིད་གཟིགས་པའི་གཟིགས་ངོར་ཡོད་པའི་དོན་དམ་གཉིས་ཡོད་པ། དགག་བྱའི་དོན་དམ་གཉིས་ཡོད་པ་འདི་མ་ཤེས་པ། ཨ་ནི་དགག་བྱའི་ཚད་དེ་ཨ་ནི་རིགས་པས་དཔྱད་བཟོད་ལ་བཞག་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་ཨ་ནི་བདེན་པར་གྲུབ་པའི་གྲུབ་ཚད་ལ་བཞག་ད་དེ་འདྲ་ཡིན་ཙང་ཨ་ནི་རིགས་པས་དཔྱད་བཟོད་དེ་བདེན་པར་གྲུབ་པའི་གྲུབ་ཚད་དང་། རིགས་པས་དཔྱད་བཟོད་དེ་དངོས་པོ་ལ་བདེན་པར་གྲུབ་པའི་གྲུབ་ཚད་འཇོག་ཡ་ད་ཡོད་པ་བྱས། ཨ་ནི་ག་ད་དགག་བྱའི་ཚད་དེ་རིགས་པས་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལ་འདོད་པ་མང་དུ་བྱུང་ཞིང་། དགག་བྱའི་ཚད་དེ་རིགས་པས་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལ་འདོད་པ་དེ་ལ་བརྟེན་ནས། ཨ་ནི་དོན་དམ་བདེན་པ་གཞི་མ་གྲུབ་པར་འདོད་ཡ་དང་། ཨ་ནི་དོན་དམ་བདེན་པ་ཨ་ནི་བདེན་གྲུབ་ཏུ་འདོད་པ་ལ་སོགས་པའི་ཨ་ནི་དེ་ནོར་བའི་བཤད་པ་མང་དུ་བྱུང་བ་རེད། རྔོག་ལོ་ཙཱ་བས་དོན་དམ་བདེན་པ་ཨ་ནི་གཞི་མ་གྲུབ་པར་འདོད་པ་རེད། ཕྱྭ་པ་ཆོས་སེང་གིས་བདེན་གྲུབ་ཏུ་འདོད་པ་རེད་གསུངས་བཞག་ད་དེ་འདྲ་ཡིན་ཙང་དེ་དག་གི་ག་རེ་ཟེར་ན། དགག་བྱའི་བདེན་པ་ལ་གཉིས་ཡོད་པ་མི་ཤེས་པ་བྱས། ད་དགག་བྱའི་གི་ཚད་དེ་རིགས་པས་དཔྱད་བཟོད་ལ་བཞག་རིགས་པས་དཔྱད་བཟོད་ཚུལ་འདྲ་བོ་དེ། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་རྙེད་ཚུལ་ལ་བཞག་ད་དེ་འདྲ་ཡིན་ཙང་ཆོས་ཉིད་དེ་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་རྙེད་པ་ཡིན་ཙང་། ཆོས་ཉིད་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་རྙེད་པ་ཡིན་ཙང་། ཨ་ནི་ག་རེ་ཟ། ད་ཁྱེད་ནི་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་རྙེད་ན། ཨ་ནི་རིགས་པས་དཔྱད་བཟོད་རེད་དགོས་རེད་བ། རིགས་པས་དཔྱད་བཟོད་རེད་ན་བདེན་པ་རེད་དགོས་རེད་བ། དེ་འདྲ་ཡིན་ཙང་ཆོས་ཉིད་དེ་རིགས་ཤེས་ཀྱིས་རྙེད་པ་ཡིན་ཙང་ཆོས་ཉིད་བདེན་གྲུབ་ཡིན་ཟེར་ལབ་འགྲོ་བ་རེད་བ། ཆོས་ཉིད་བདེན་གྲུབ་ཡིན་ཟེར་གྱི་འདུག་ད་ཡང་ཨ་ནི་རིགས་པས་དཔྱད་བཟོད་ཚུལ་དེ་རིགས་ཤེས་ཀྱིས་རྙེད་ཚུལ་དེ་བཞག་ད་བདེན་པར་གྲུབ་པ་རྩ་ནས་མེད་པ་ཡིན་ཙང་། ད་རིགས་ཤེས་ཀྱིས་བདེན་པར་གྲུབ་པ་རྩ་ནས་མེད་གསུངས་བསྡད་རེད་ད། གཞི་གྲུབ་ན་བདེན་མེད་ཡིན་པས་ཁྱབ་གསུང་གི་ཡོད་རེད་བ་ད། ད་ཡིན་ཙང་གཞི་གྲུབ་ན་བདེན་མེད་ཡིན་པས་ཁྱབ་པ་འདྲ་བོ་ཞིག་འཇོག་བྱེད། ད་དེ་འདྲ་ཡིན་ཙང་ཨ་ནི་དེ་བདེན་པར་གྲུབ་པ་རྩ་ནས་མེད་པ་བྱེད། ད་དེ་འདྲ་ཡིན་ཙང་དཔྱད་བཟོད་རྩ་ནས་མེད་ཟེར་བ་རེད། ཡིན་ཙང་རིགས་ཤེས་ཀྱིས་རྙེད་ཡས་རྩ་ནས་མེད་ཟེར་བ་རེད་ད། དེ་མེད་ཟེར་གི་ཡོད་པ་ད་ཆོས་ཉིད་གཞི་མ་གྲུབ་ཟེར་གི་བྱས་རེད་བ་ད། དེ་འདྲ་ཡིན་ཙང་ཨ་ནི་དོན་དམ་བདེན་པ་གཞི་མ་གྲུབ་པ་འདོད་ཡ་དང་བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་སྣང་ངོ་། ད་བྱུང་ཡག་གི་རྩ་བ་འདྲ་བོ་དེ། ཨ་ནི་དགག་བྱའི་ཚད་དེ་རིགས་པས་དཔྱད་བཟོད་ལ་བཞག་ནས་དེ་ཡིན་ས་རེད་ད། སྤྱིར་བཏང་རང་ལུགས་ལ་ནི་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་དགག་བྱའི་དོན་དུ་དགག་བྱའི་ཚད་མ་ཡིན་ཀྱང་། རང་ལུགས་ལ་རིགས་པས་དཔྱད་བཟོད་དུ་གྲུབ་ན་བདེན་པར་གྲུབ་པས་ཁྱབ་ཀྱི་ཡོད་ས་རེད། བདེན་པར་གྲུབ་ན་ཡང་རིགས་པས་དཔྱད་བཟོད་དུ་གྲུབ་པས་ཁྱབ་ཀྱི་ཡོད་ས་རེད། ཁྱབ་བྱེད། ཡིན་ན་ཡང་དེ་བདེན་པར་གྲུབ་པའི་དོན་མ་ཡིན། བདེན་པར་གྲུབ་པའི་གྲུབ་ཚད་མ་ཡིན། གྲུབ་ཚད་དུ་དོན་མ་ཡིན་ཏེ། བདེན་པར་འཛིན་ན་རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པས་མ་ཁྱབ་པའི་ཕྱིར། དེ་ནི་བདེན་གྲུབ་ཀྱི་དོན་ཡིན་ན། བདེན་པར་འཛིན་ན་ཡང་རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པས་ཁྱབ་དགོས་རེད་བ། ཡིན་ཙང་རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་ས་འཛིན་པ་ལ་ཨ་ནི་ཀུན་བརྟགས་མ་གཏོགས་ལྷན་སྐྱེས་ཕལ་ཆེར་ཡོང་གི་མེད་མེད་འགྲོ། འདི་ལེགས་པར་ཤེས་ན་གཤིས་ལུགས་ལ་དང་དོན་དམ་དུ་མེད་ཟེར་བ་དང་། ཡང་ཆོས་ཉིད་ཡོད་པར་འདོད་ཀྱི། དེ་ཉིད་གཤིས་ལུགས་དང་དོན་དམ་ཡིན་པར་སྨྲ་བ་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ། ད་འདི་ལེགས་པར་ཤེས་ན་ཟེར་ན་ད་ཨ་ནི་ཕལ་ཆེར་འདི་མེད་འགྲོ། ད་དེ་དགག་བྱ་ལ་ཕ་གི་དོན་དམ་ལ་གཉིས་གཉིས་དེ་ལེགས་པར་ཤེས་ན། ཨ་ནི་ཆོས་ཉིད་གཤིས་ལུགས་ལ་མ་གྲུབ། དོན་དམ་དུ་མེད་ཟེར་དང་། ཡང་ཆོས་ཉིད་དེ་ཡོད་པ། དེ་ཆོས་ཉིད་ཡོད། དེ་ཉིད་གཤིས་ལུགས་ཡིན། དོན་དམ་ཡིན་ཟེར་གྱི་མི་འགལ་བའི་གནད་དུ་ཤེས་ཀྱི་རེད། ག་རེ་རེད་ཟེར་ན་ཆོས་ཉིད་དེ་དགག་བྱ་ལ་གཉིས་ཡོད་པ་ཤེས་སོང་ན། ད་ནི་ཆོས་ཉིད་དེ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་ངོས་ནས་མེད་པ་ཡིན་ཙང་། བདེན་པར་གྲུབ་ཀྱི་མི་འདུག་གསུང་གི་རེད་བ། བདེན་པར་གྲུབ་ཀྱི་མེད་པ་ཡིན་ཙང་གཤིས་ལུགས་སུ་གྲུབ་ཀྱི་མི་འདུག་གསུང་གི་རེད་བ་ད། གནས་ལུགས་སུ་གྲུབ་ཀྱི་མི་འདུག་གསུང་གི་རེད་བ་ད། གཤིས་ལུགས་སུ་གྲུབ་པ། གནས་ལུགས་སུ་གྲུབ་པ། བདེན་པར་གྲུབ་པ་ཟེར་གྱི་གཅིག་པ་རེད་བ། དེ་འདྲ་ཡིན་ཙང་ཨ་ནི་བློ་ལ་སྣང་བ་གིས་བཞག་པ་མ་ཡིན་པ་རང་ངོས་ནས་མེད་པ་ཡིན་ཙང་གཤིས་ལུགས་སུ་གྲུབ་ཀྱི་མི་འདུག་གནས་ལུགས་སུ་གྲུབ་ཀྱི་མི་འདུག་བདེན་པ་གྲུབ་ཀྱི་མི་འདུག་དོན་དམ་དུ་གྲུབ་ཀྱི་མི་འདུག་ཟེར་ནས་ད་དེ་ཤེས་འགྲོ་བ་རེད་བ། ད་ཆོས་ཉིད་འདི་དེ་རིགས་ངོ་དགག་བྱ་ཟེར་མཁན་གཅིག་ཡོད་པ་བྱས་དེ་ཀུན་རྫོབ་པའི་ཆོས་རྣམས་ག་ས། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་གཟིགས་ན་ཀུན་རྫོབ་པའི་ཆོས་རྣམས་བདེན་པར་གྲུབ་དགོས་ཀྱི་རེད་མ་གཏོགས་སྤྱིར་བཏང་སྟོང་ཉིད་ལྟ་བུ་དེ་དེ་འདྲའི་ངོ་ལ་གྲུབ་ན་བདེན་པར་གྲུབ་མི་དགོས་པའི་གནས་ཚུལ་ཤེས་ན། ད་ཆོས་ཉིད་དེ་དེ་འདྲའི་རིགས་ཤེས་ཀྱི་ངོ་ལ་ཡོད་པ་ཡིན་ཙང་དོན་དམ་ཡིན། གཤིས་ལུགས་ཡིན། གནས་ལུགས་ཡིན་ཟེར་ཡག་གི་གནས་ཚུལ་ཤེས་འགྲོ་གི་རེད་བ། ག་རེ་ཟེར་ན་ནི། རིགས་ཤེས་ཁོ་གནས་ལུགས་འཇལ་བའི་རིགས་ཤེས་ཡིན་ཙང་། དེའི་གྲུབ་ཡ་དེ་གནས་ལུགས་ཡིན་དགོས་ཀྱི་རེད་བ། རིགས་ཤེས་དེ་དོན་དམ་དོན་དམ་པའི་གནས་ཚུལ་ཤེས་པའི་རིགས་ཤེས་ཡིན་ཙང་དེའི་ཤེས་ཡ་དེ་དོན་དམ་ཡིན་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་ཨ་ནི་དོན་དམ་ཡིན། གཤིས་ལུགས་ཡིན་ཟེར་ཡ་དང་གཤིས་ལུགས་སུ་མི་གྲུབ་གནས་ལུགས་སུ་མི་གྲུབ་ཟེར་ཡ་གི་གནས་ཚུལ་ཤེས་ཀྱི་རེད་ཟེར་བ་དང་། དོན་དམ་པ་ཡིན་པ་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ།